ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་ནི་བི་ཌིའོ་ད་ག་སང་ང་ཆུང་ཆུང་ཅིག་ལ་བཟོས་བཞག་གོ་སོང་ཙང་། ཁ་ཚ་ལ་ནང་ང་དེ་ནི་ལྷག་དཀར་འགྲོ་བ་འོ་དེ་བཞིན་ཚང་མ་ལོ་ལ་ལྷག་དཀར་བཟང་ལབ་གོ་སོང་ཙང་། ཨ་ནི་ད་ལྟ་རང་སབ་ཝེ་མར་ཐོན་ཚར་ཡིན། སབ་ཝེ་མར་ཐོན་ཚར་ཡིན། ད་དེ་ཁོ་དེ་ནས་མར་འགྲོ་བསྡད་ཡོད། ཁོ་དེ་ནས་འགྲོ་བསྡད་ཡོད། དེ་ངའི་ག་ཅེ་རྐང་པ་དེ་རྐང་པ་དེ་པུས་མོ་དེ་ལེགས་ཤ་འགྲོ་བཞིན་འདུག་དེ་ལ་ངའི་ག་ཅེ་རྩ་དེ་ནང་ངོ་རྩ་ག་རེ་ཅིག་བྱེད་ཟེར་བ་ལས་ཀ་བྱེད་ས་ལ། རྩ་དེ་དེ་བྱེད་ར་གོམ་པ་རྒྱབ་པའི་སྐབས་ལ་ཞོགས་པ་ཡར་ལྡང་འོང་ད་ནང་ལས་ཡོད་ན་སོ། འུ་ཅི་ངས་ད་ལྟ་ངའི་རྐང་པ་ལ་དེ་སྒར་བྱས་ཡོད་འགྱིག་དེ། སྒར་བྱས་པ་དེ་སོ་དེ་སྒར་ན་མི་འདོད་གོམ་པ་རྒྱབ་ལ་དེ་ལས་ལྷག་འདུག་གཞན་པ་མི་འདོད་དེ་རྐང་པ་དེ་རྐང་པ་ལེབ་ཅིག་འདུག་ཨ། འོན་ཏེ་རྐང་པ་ཡན་དེ་བེད་ཧྥུ་ལི་བཙུགས་ཐུབ་མི་འདུག་བཙུགས་ར་རྩ་དེ་ན་ཏིང་གྲབས་བྱེད་ཀྱི་འདུག་ར། ད་ན་ཡ་པ་ཉ་རེ་བྱ། ཨོ་ན་ཡ་ན་ཡ་བྱ། ད་ལོ་ཡ་ཡ་ཡ་སླེ་ར་ད་ན་ཡ་ཚ་ཡ་མང་འདུག་དེ་རིང་གནམ་གཤིས་དང་པོ་དང་དེ་རིང་ཡང་དེ་རིང་ཏོག་ཙམ་དྲོ་བོ་རོ་ཅིག་རེད་ཤག་དེ་རིང་དང་པོ་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ངའི་ཨའུཊ་ཕིཊ་ཚང་མ་ཨེ་འདྲ་གོན་ཡ། ཨ་ནི་གཅིག་ག་ལ་ཡིན་ལབ་ན། ཁ་སང་ངེད་ཀྱི་ཨན་བོག་སིང་། ང་ཕྱི་ཟླ་ནས་ད་ང་ཨན་བོག་སིང་ཨོ་མང་པོ་ཅིག་ངས་ག་ཅིག་ད་བི་ཌིའོ་ཀོན་ཊེན་ཊི་དེ་མང་ཆེ་ཨན་བོག་སིང་དུ་ཆགས་ཀྱི་འདུག་ཨ་ནི། ཨ་ནི་ཨན་བོག་སིང་དེ་ག་མང་ཞིག་གོ་ངས་ག་ཅིག་ཀོན་ཊེན་ཊི་དེ་མང་ཆེ་མི་ཚང་མ་ཧ་གོ་ར། ང་ཨན་བོག་སིང་བྱེད་གོ་ར། ཨ་ནི་ཁ་སང་ག་རེ་ངས་ག་ཅིག་དེ་ཨེ་ལོ་ནི་ཉོ་རྒྱུ་དེ་ག་ཅིག་རེད་ཀི། ཊར་གེཊ་ག་ཅིག་ཉོ་རྒྱུ་དེ་ག་ཅིག་ལོ་གཉིས་ནང་གཅིག་ཀ་མེན་ཊི་སྤྲད་མཁན་དེ་བུ་མོ་རེད་ཤག་ར། ཨ་ནི་བུ་མོ་དེ་ག་ལ་ཞིག་ལབ་ན། ང་ལ་ཁ་ས་ཤོབ་ཧོ་ལིག་ནི་ཅིག་རེད་ཤག་ཟེར་ར་ཡ། This girl is shopaholic ཟེར་ར་ཡ། Every time unboxing བྱེད་ཀྱི་འདུག་ཟེར་ར་ཡ། མོ་ཡོད་ཟུག་རྒྱག་ཤག་ཉིན་བྱེད་ལངས་ངེས་དེ། ང་ཤོ་པིང་བྱེད་ན་རེད། ངས་སྔོན་མ་བི་ཌིའོ་ལ་ངས་བཟོས་ངས་ལབ་ཚར་ཡིན། ཚང་མ་འགྲེལ་བཤད་རྒྱག་ཚར་ཡིན། རང་འཇགས་རེད་ཤག་བུ་མོ་འདི་རང་ཡིན་ས་རེད་ར། ཨ་ནི་མོ་གི་ཨའི་ཌི་ཇོ་རྒྱག་གི་རྒྱག་གི་ལ་འདི་བྱེད་ཀྱི་འདུག་ངས་ཀྱི་མོ་ཨའུ་ཊི་བཏང་བཞིན་པ། ཨའུ་ཊི་བཏང་ར་ཡ་མོ་གི་ཨའི་ཌི་གསར་པ་བཟོས་བྱས་ནས། ཨའི་ཌི་གསར་པ་བཟོས་ནས་ཡང་ཅིག་མོ་གི་ཀོ་མེན་ཊི་སྤྲད་ཀྱི་འདུག་ར། ད་འདི་བུ་མོ་འདི་ཕལ་ཆེར་ང་རང་གི་ངོ་ཤེས་པ་ནང་ལོགས་ནང་ནས་གཅིག་ཡིན་ས་རེད་ར། ངོ་ཤེས་པ་ནང་ལོགས་འགྲོ་བྱས། ཨ་ནི་རྣ་བ་མ་འགྲོ་མིག་ཚ། ཨ་ནི་ཆགས་སྡང་བྱས། ཨ་ནི་ཆགས་སྡང་བྱས་ན་ཆགས་སྡང་བྱེད་མ་ཐུབ། ཀམ་པེར་བྱེད་མ་ཐུབ། ཨ་ནི་སེམས་པ་ལ་ཟུག་བརྒྱབ། ན་ཚ་ཨར་མ་སྟེ། ཨ་ནི་ང་ལ་ཀོ་མེན་ཊི་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་ཨ། ང་ལ་ཁྱད་པར་ཅི་མི་འདུག་ངས་སྔོན་མ་བི་ཌིའོ་ལ་ད་ག་རང་ལབ་ཡོད་ར། ང་ལ་ད་ཁྱད་པར་ལབ་ན་ཨ་ནི་གཞི་གཅིག་བཅའ་བ་ནི་ཅི་མི་འདུག་ར། ཁྱོད་རང་ང་ལ་ཤོབ་ཧོ་ལིག་ལབ་ན་རེད། ང་ལ་ཤོ་ཨབ་བྱེད་ཀྱི་འདུག་ལབ་ན་རེད། ག་རེ་ཡིན་ན་བ་ནི་I don't care. ང་ལ་ཁྱད་པར་ལབ་ན་ཨ་ནི་ཞ་རི་ཅི་མེད། ངས་འདི་བི་ཌིའོ་དེ་ག་རེ་བྱེད་ང་དང་པོ་ནས་བཟོ་བསམ་བཟོས་ར་མ་སོང་། བི་ཟི་ཆགས་སོང་། ཡིན་ན་ངས་ཀྱི་སྔོན་མ་ནས་ལབ་ཡོད་ར། ངས་ག་ཅིག་བི་ཌིའོ་དེ་ལ་ལྟ་སྙིང་བྲོ་ན་ལྟ། ལྟ་སྙིང་མ་བྲོ་ན་ཨུ་ཚུགས་རྒྱག་ནས་ལྟ་དགོས་མ་རེད་ལབ་ཡོད། ཨུ་ཚུགས་རྒྱག་ནས་ལྟ་གི་འདུག་ར། ཡིན་ཅེ་སེམས་པ་ན་དངངས་སྐྲག་སྐྱེ་གི་ཡོད་ཟེར་ར། ད་ཡ་ཡ་གི་ཡ་ག་རེ་ཉོས་ཡིན་ན། ཡ་མོ་གི་ག་རེ་བྱས་ཡིན་ན། ག་རེ་ཉོས་ཡིན་ན་བསམ་སེམས་པ་ལ་མི་འདི་ལྟ་སྙིང་བྲོ་དངངས་སྐྲག་སྐྱེ། ཨ་ནི་མ་ལྟ་དགོས་བསམ་ན་ལྟ་ཤོར། ཨ་ནི་ལྟ་ར་ཨ་ནི་སེམས་པ་མ་བཟོད། ལྟ་ཚར་བ་དང་སེམས་པ་མ་བཟོད་སྙིང་རྗེ། ཨ་ནི་ཇེ་ལེ་སི་བྱེད། ག་ཅི་ལབ་ན། འདི་ཚང་མ་ཇེ་ལེ་སི་རེད་བ། སྙིང་རྗེ། ད་མོ་རང་བ་ནི་ལས་ཀ་མེད། པེ་ཤ་མེད། ཨ་ནི་ང་མཉམ་དུ་ང་གི་ཡ་ཡ་མཉམ་དུ་ཀམ་པེར་བྱེད་དགོས་བསམ་འདུག་ཀམ་པེར་བྱེད་ཐུབ་མི་འདུག་ཨ་ནི་ག་ལ་བ་ད་མི་ལང་ཅི་ཡོད། མི་གི་བྱེད་མཁན་དེ་ལ་སྣང་མ་འགྲོ། སོ་སོ་བྱེད་དགོས་བསམ་ན་བྱེད་མ་ཐུབ། ཨེ་འདྲ་ཞིག་ལྷག་དེ་ངས་བརྗོད་ཨེ་འདྲ་ཡིན་ས་རེད་ར། ཁྱོད་རང་བི་ཌིའོ་དེ་ངས་ག་ཅིག་བི་ཌིའོ་ལྟ་གི་ཡོད་ན་མི་འདོད། ཁྱོད་རང་ང་སྣང་མ་འགྲོ་ན་དོགས་སྐྱོང་རེད་ལབ་ཡིན་ར། ང་རང་ག་འདྲ་ཡོད་དེ་ང་ད་ག་རང་བྱེད་བསྡད་ཀྱི་རེད། ཁྱོད་རང་གིས་ང་ལ་ལབ་ན་ང་ཤོ་པིང་བྱེད་ཡ་ཉུང་རུ་འགྲོ་ཡ་དང་འདི་ཁྱད་པར་ཅི་ཡོད་མ་རེད་ར། ང་རང་ཤོ་པིང་བྱེད་ན་ང་རང་ལས་ཀ་བྱེད་ནས་ང་རང་དཀའ་ལས་བརྒྱབ་ནས་ ང་རང་གོན་ཡ་ཆེད་དུ་ཉོ་གི་ཡོད་ར། ང་རང་ནང་ཆེད་དུ་ཉོ་གི་ཡོད། ང་རང་ཕ་མ་ཡོད་མ་རེད། སྤུན་ཀྱག་དང་སྤུ་གུ་ཆེད་དུ་ལ་ཉོ་གི་ཡོད་ར། ཨ་ནི་ང་ཤོ་པིང་བྱེད་ན་ཨ་ནི་ཁྱོད་ལ་ག་རེ་སེམས་ཁྲལ་འདུག་ལབ་ཡིན་ར། སུ་ཡིན་ན་རེད་ད། ང་ལ་དེ་ཀོ་མེན་ཊི་འབྲི་མཁན་དེ་གིས་ང་ལ་ཨེ་འདྲ་ཟེར། ཤོ་པོ་ཧོ་ལིག་རེད་ཤག་ཟེར། This girl is shopaholic ཟེར་ར་ཡ། Every time unboxing ཟེར་ར་ཡ། ཨ་ནི་གཞོན་གཞོན་ཊི་བེ་ཊན་ཀོ་མུ་ནི་ཊི་ནང་ལ་སྤུ་གུ་གཞོན་གཞོན་མང་པོ་ཡོད་རེད་ཟེར། འོ་དེ་ཚོ་ལ་སློབ་སྦྱོང་སྤྲད་ཟེར། དེ་གི་ཚབ་ལ་འདྲི་ཟེར། ང་བོད་དགེ་རྒན་རེད་ཤག་ཡོད་འཇོག་རེད་ཤག་ཨ་ནི་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་སྤྲད་ཟེར་ལ་ཤོ་པིང་བྱས་ཚབ་ལ་སྐད་ཆ་ཆོད་འདུག་གཞོན་གཞོན་དེ་ཚོ་ལ་སློབ་སྦྱོང་སྤྲད་ཤི་ད་ང་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་སྤྲད་མཁན་ཁང་དེ་ཡོད་རེད། སྤུ་གུ་དེ་ཚོ་ཕ་མ། ང་ད་འདི་སོ་སོ་སྤུ་གུ་དེ་དེང་སང་གཞོན་གཞོན་སྤུ་གུ་དེ་ཚོ་སློབ་སྦྱོང་སྤྲད་དགོས་ཡོད་མ་རེད། སྤུ་གུ་ཚང་མ་གཅིག་ལས་གཅིག་གི་སི་མར་ཊི་ཚ་ཡོད་རེད། ཚང་མ་སློབ་སྦྱོང་སྤྲད་དགོས་ཡོད་མ་རེད། སློབ་སྦྱོང་སྤྲད་ན་བ་ནི་ཁོང་ཚོ་སློབ་གྲྭ་འགྲོ་གི་རེད། དགེ་རྒན་གྱིས་སློབ་སྦྱོང་སྤྲད་ཀྱི་རེད། ནང་ལ་ཕ་མ་ཡོད་རེད། ཕ་མ་དེ་ཚོ་གིས་སོ་སོ་སྤུ་གུ་ལ་སློབ་སྦྱོང་སྤྲད་ཀྱི་རེད་ར། ང་མི་འདི་ངེད་ཀྱི་སྤུ་གུ་ཚོ་སློབ་སྦྱོང་སྤྲད་ལབ་ན་ག་ལ་བར་ད། ད་དེ་ཁྱོད་དེ་ལབ་མཁན་དེ་མི་འདི་སའི་ཀོ་ཅིག་ཡིན་ས་རེད། སྙིང་རྗེ་སེམས་པ་ཐང་ཐང་མེད། ནང་ལ་ཐ་མག་གཏོང་ཨ་རག་གཏོང་། ཨ་ནི་ག་བྱེད་ཡ་མེད། ཨ་ནི་མི་ཕ་གི་དེ་གཅིག་བྱེད་དུས་ཙམ་པ་ལ་ཨ་ནི་འདི་ལ་ག་ལ་བ་རེད། མི་ཕ་གི་དེ་བྱེད་དུས་ཙམ་པ་ལ་ཨ་ནི་འདི་ལ་སྣང་མ་འགྲོ། སྣང་མ་འགྲོ་བྱེད་མི་དེ་ཨ་ནི་སེམས་པ་མ་བཟོད། ཨ་ནི་མི་ལ་འདྲ་མ་འདྲ་ལབ། སོ་སོ་སྡིག་པ་བསགས། ཕ་གི་མི་དེ་ལབ་པ་ནི་ཨ་ནི་ཁྱོད་ཀྱི་བི་ཌིའོ་བཟོས་ན་ངེད་ཀྱི་ལན་རྒྱག་གི་ར། ང་ག་ཅིག་ཁ་བཙུམ་བསྡད་དགོས་ར། ང་སྔོན་མ་ནས་ཁ་བཙུམ་མང་པོ་བསྡད་ཚར་ཡིན་པ། ད་ང་སུ་གི་ལན་སྤྲད་ན་མེད་ལ་ད་ང་ཕར་ཏྲ་ཕར་ལན་སྤྲད་ཡིན་པ། སོ་ང་ཅིག་དགོས་མེད་པ། ང་ཁ་ཅིག་སུ་གང་ག་ཅིག་པེ་ཤ་ཟ་ཤེས་ཤོག་མེད་ར། ང་རང་སོ་སོ་དཀའ་ལས་བརྒྱབ་ནས་ཉོ་གི་ཡོད། ང་རང་སོ་སོ་དཀའ་ལས་བརྒྱབ་ནས་ག་རེ་མོ་ག་རེ་བྱས་ན་མེད། ང་རང་དཀའ་ལས་བརྒྱབ་ནས་བྱེད་ཀྱི་རེད། ཁྱོད་ག་རེ་ཟུག་རྒྱག་འདུག་ལབ། ཁྱོད་རང་ཟུག་རྒྱབ་ན་མི་འདོད། མིག་ཚ་ཅིག་ན་མིག་ན་སོ་པན་བླུག་ར། མིག་ལ་སོ་པན་བླུག་ཡང་མིན་ན་ངའི་བི་ཌིའོ་མ་ལྟ། སྙིང་རྗེ་ད་བི་ཌིའོ་མ་ལྟ་ལབ་ན་བས་ལྟ་གི་རེད། སྙིང་རྗེ་ག་ཅི་ལོག་པས་ད་ལྟ་སྙིང་བྲོ་འདི་བ་ད་ང་ག་རེ་བྱེད་ན། ཡ་ཡ་ཡ་གི་ག་རེ་ཉོ་ཡིན་ན་བསམ་མེད་འཇོག་ང་ཨམ་ཕྲག་སེམས་པ་ལྟ་གི་ར། ལྟ་ར་སེམས་པ་མ་བཟོད། ཁོང་ཁྲོ་ཟ། ཨ་ནི་མིག་ཚ། ཨ་ནི་ང་ལ་དུར་དུར་ཟེར་ལབ་ར། འོ་དེ་ཁྱོད་རང་སྡུག་གྱོང་རེད་ལབ་ཡིན་པ། མ་གང་ཡིན་མེད་དེར་སོ་སོ་སྡུག་གྱོང་། སྡུག་གྱོང་སྡུག་གྱོང་ཚང་མ་ཁྱོད་རང་འཁྱེར་བ་ཤོག་ར། ཨ་ནི་ཁྱོད་རང་ག་རེ་མོ་ག་རེ་ཡིན་ན་བ་ནི་ག་ལོ་རེད། ང་རང་ག་འདྲ་ཡོད་པ་དེ་ང་རང་དེ་འདྲ་རང་བསྡད་ཀྱི་རེད། སུ་གང་ཅིག་ང་ལ་འགྱུར་བ་བཏང་དགོས་དང་། ཁྱོད་ཀྱིས་འདི་ལབ་ན་ང་ཤོ་པིང་བྱེད་ཡ་ཉུང་འགྲོ་ཡ་དང་ག་རེ་ཡིན་ན་བ་ནི་ཅང་སུ་ག་ཡོད་མ་རེད་ལབ་ཡོད་ར། ཨ་ནི་སོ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 འི་སེམས་པ་སྐྱིད་པོ་ཅིག་བསྡད། མི་ལ་སེམས་པ་སྐྱིད་པོ་ཅིག་བསྡད་བཅུག་ར། ངས་ག་ཅིག་ངས་དེ་བི་ཌིའོ་ལྟ་མེད་ན་འོ་དེ་ཡག་པོ་ཅིག་ལྟ། ཡག་པོ་ཅིག་ཨམ་ཅོག་ཉན་རོ། ཨ་ནི་ནེག་སི་ཊའིམ་ནས་ང་ལ་ཀོ་མེན་ཊི་བྲིས་དུས་ཙམ་པ་ལ་བསམ་བློ་ཡག་པོ་ཚང་མ་རྒྱས་བཏང་ར། ཚང་མ་རྒྱས་བཏང་ནས་ཨ་ནི་ཀོ་མེན་ཊི་བྲིས་ཡ་ལོ། ཁྱོད་རང་གིས་ཀོ་མེན་ཊི་བྲིས་ན་མི་འདོད་དེ། ངས་ལན་དེ་རྒྱག་གི་རེད། ད་སུ་མོ་སུ་ཡིན་ན་རེད། ད་ང་ངོ་དེ་ཤེས་ཀྱི་མེད་སུ་ཡིན་ན་ར་ཡིན། ཡིན་ན་ཨ་ད་ལྟ་ལན། ཉི་མ་དེ་བས་ན་ང་ཚ་ར་ཚོ་ར་འགྲོ་ལབ་ན་ཨེ་ཞག་ཤོད་གི་ལན་མ་རྒྱབ་ལན་མ་རྒྱབ་ཞག་ཤོད་ར། མཚམས་མཚམས་ཡང་མང་དྲགས་ན་ཡང་ཧ་གོ་ཡ། མི་ཕ་གི་དེ་ཡང་ཚེ་དང་དགེ་སྦྱོར་བྱེད་ན་མི་དེ་མི་ཕ་གི་དེ་ཁ་བཙུམ་བསྡད་ཀྱི་མ་རེད། ཨ་ནི་འོ་འདི་བྱས་ནས། ཨ་ནི་འོ་འདི་བྱས་ནས་ཁ་དེ་གཏོར་སྐོར་ནང་བཞིན་ཕར་བཙུམ་ནས་བསྡད་ར། སོ་སོ་ལས་འགན་དེ་སོ་སོ་བྱེད། མི་ག་ཅིག་ལའིཕ་ལ་ཨིན་ཊར་ཕེར་མ་བྱེད་ལབ་ཡ་ར། ལབ་ཡ་ལ། ཁ་སང་ཞུ་བྲིས་ཤག་མེ་སེ་ཇི་བྲིས་ཡ་གི་དུས་ཚོད་ཡོད་མང་པོ་རག་ཤག་ར། ཁ་ཅིག་ལབ་ན། ལས་ཀ་མེད་ཡིན་གྱི་རེད་བ། ལས་མེད་རེད་དོ། ཨ་ནི། ལས་ཀ་མེད་ན་མི་ལ་དུས་ཚོད་མང་པོ་ཡོད་ར། ང་ཚོ་ལ་ནི་ལས་ཀ་ཡོད་ར། དུས་ཚོད་མི་འདུག་མེ་སེ་ཇི་ལ་ཁྱོད་ཚོ་ལན་བརྒྱབ་སྟེ་དུས་ཚོད་སྟོན་དགོས་འདུག་ར། ང་དང་པོ་ལན་རྒྱག་དགོས་བསམ་སོང་། དུས་ཚོད་སྟོན་རག་མ་སོང་། ང་རང་ལས་ཀ་ལ་བི་ཟི་ཆགས་སོང་། ནང་ལ་ཕྱི་པོ་སླེབས་སོང་ར། ནང་ལ་ཕྱི་པོ་སླེབས་ནས་ཁ་ལག་ཟ་བྱས་ནས་ང་རང་ཉལ་དགོས་འདུག་ར། སང་ཞོགས་སྔ་པོ་ལངས་ལས་ཀ་འགྲོ་དགོས་ཡོད་ར། ཁྱོད་རང་ཚོ་ནང་བཞིན། ཁྱོད་རང་ནང་བཞིན་ལས་མེད་བྱས་ནང་ལ། རྐུབ་ལ་ཉི་མ་ཤར་ན་བ་ནི་ཉལ་བསྡད་དེ་འདྲ་ང་ཚོ་དུས་ཚོད་མི་འདུག་ར། ཨ་ནི་འོ་དེ་བྱས་ནས་ནེག་སི་ཊའིམ་ལ་མི་ལ་ཀོ་མེན་ཊི་མ་འབྲི་སྔོན་ལ་བསམ་བློ་ཐེངས་མ་བརྒྱ་བཏང་ནས་ལན་རྒྱབ་ལོ། Don't do that all that every time. ཁྱོད་རང་ག་རེ་ལན་རྒྱབ་ན་དཔེ་ཁྱོད་རང་གི། ང་ཡང་ཁྱོད་ཀྱི་བསམ་པ་ལ་ཁྱོད་ཀྱི་ལན་དེ་སྤྲད་ང་ཁོང་ཁྲོ་ཟ་ཟ། ང་ཁོང་ཁྲོ་ཟ་གི་མི་འདུག་ད། ཡིན་ནའང་ཁྱོད་རང་ལ་ལབ་ཀྱི་ཡོད། ལབ་རྒྱག་རྒྱག་གི་ཡོད་ར། ནེག་སི་ཊའིམ། བི་ཌིའོ་ལྟ་ན་འདུག་ཨ། སེམས་པ་སྐྱིད་པོ་བྱས་ནས་ལྟ། ར། ལྷོད་ལྷོད་བྱས་ནས་ལྟ། ཡ་ཡ་གི་བི་ཌིའོ་བླུགས་བཞག་ལ་ནི་ལྟ། སྐྱིད་པོ་བྱས་ནས་བསྡད། ཨོ་ཁེ། ཨ་ནི་ཚ་ར་ཚུ་རེ་པེང་པེང་ཅེང་ཅེང་ཀོང་ཀོང་མང་པོ་ལབ་མ་བསྡད། ཡ་ཁ་ཏིག་ཟ་གི་རེད་ཁྱོད་རང་། ཨ་ནི་འདི་ག་ལ་ངེད་ཀྱིས་ཅིག་ལབ་ཀྱི་ར། མུ་ཤི་དྲང་གི་ར་ངེད་ཀྱིས། ཨ་ནི་འདི་ག་ལ་ཁྱོད་རང་ལ་ཕོག་གི་ར། ཨ་ནི་ཁྱོད་རང་རླུང་རྟ་ཆག་གི་རེད། ཆོ་ཡོད་མ་རེད་ར། འོ་དེ་བྱས་ནས། སོ་སོ་ལས་ཀ་ཡོད་ན་ལས་ཀ་ཡག་པོ་ཅིག་བྱེད། ཨ་ནི་ལས་ཀ་མེད་ན་ནང་ལ་ལྷོད་ལྷོད་བྱས་ནས་བསྡད། ཇ་ཆུན་པོ་བྱས་ནས་བསྡད། མི་ལ་ཁ་སྡིག་མ་བསགས། འོ་འདི་ལབ་ཡིན་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ང་དེ་རིང་ལན་འདི་ཆུང་ཆུང་ཅིག་སྤྲད་འོ་བསམ་སོང་། འོ་འདི་ལན་འདི་སྤྲད་ཡིན། ལན་འདི་སྤྲད་ཡིན། ཨ་ནི་ཡ་ཨ་ནི་ཚང་མ་ལོ་ལྷག་དཀར་བཟང་། དེ་རིང་ཉིན་མོ་འདི་སྤྲོ་ཡོད་རེ་བ་ཡོད། ཨ་ནི་ངེད་ཀྱི་འདི་གཉིས་ལ་བི་ཌི་ཡོ་འདི་ཚོ་ཚང་མ་ལ་དཔེ་ཡག་པོ་ལྟ་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་རེས་འདི་ཝིག་ཨེན་འདི་ལ་ཨ་ནི་བི་ཌི་ཡོ་ག་རེ་བཟོ་དགོས་འདུག་ལྟ་གི་འདུག་བྱེད་དགོས་ར། ཚང་མ་ལོ་ལ་ལྷག་དཀར་བཟང་། ཨ་ནི་སྐྱིད་པོ་བཏང་། ལས་ཀ་ཡོད་མཁན་འདི་ཚོ་ལས་ཀ་ཡག་པོ་བྱས་ནས་བྱེད། ཨ་ནི་ལས་ཀ་མེད་མཁན་འདི་ཚོ་ནང་ལ་ལྷོད་ལྷོད་བྱས་ནས་བསྡད། ཕྱག་མཆོད་འབུལ་བྱས་ནས་བསྡད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། Bye bye. Have a nice day.